ད་ད་ལྟ་སྐབས་སུ་བབ་པ། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས། སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་དང་། གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་དེ་གོང་དུ་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་ནས། ད་དེ་ནས་མར་སྐབས་སུ་བབ་པ་ཆིངས་ཆེན་པོ་གསུམ་པ་སྒོས་སུ་བདག་གཞན་བཤད་པ། ད་དེ་ལ་དངོས་པོ་བདག་གཞན་བཤད་པ། ད་དེ་ནས་མར་ཞུ་ཡ་ཡིན། ད་དངོས་པོ་བདག་གཞན་བཤད་པ་དེ་ལ་ཡང་ས་བཅད་རྣམ་པ་དགུ། དང་པོ་བདག་གཞན་གྱི་འཁྲུལ་གཞི་དང་མཁས་པ་སྔ་མ་དག་གི་གསུང་ཚུལ་འགོད་པ། གཉིས་པ་དངོས་པོ་བདག་གཞན་གྱི་གོ་དོན་བཤད་པ། གསུམ་པ་དངོས་པོ་བདག་གཞན་གྱི་དབྱེ་བ་བཤད་པ། བཞི་པ་དངོས་པོ་བདག་གཞན་གྱི་གནད་འགག་ཆེན་པོ་གསུམ་བཤད་པ། ལྔ་པ་དངོས་པོ་བདག་གཞན་གྱི་དཔེར་བརྗོད་བཤད་པ། དྲུག་པ་ཐུབ་བསྟོད་ཆུང་བའི་སྒོ་ནས་དངོས་པོ་བདག་གཞན་གྱི་དཔེར་བརྗོད་རྒྱས་པར་བཤད་པ། བདུན་པ་སྦྱོར་བ་ལག་ལེན་དུ་དངོས་པོ་བདག་གཞན་བྲི་ཚུལ་བཤད་པ། བརྒྱད་པ་དངོས་པོ་བདག་གཞན་གྱི་ཞིབ་ཆ་བཤད་པ། དགུ་པ་བདག་གཞན་གྱི་དབྱེ་བ་མཛད་པའི་དགོས་པ་བཤད་པ། ས་བཅད་རྣམ་པ་དགུ་ཡི་སྒོ་ནས་ལག་ལེན་བཅུད་བསྡུས་ཆེན་མོ་འདིའི་ནང་ལ་མར་བྲིས་བཞག་ཡོད། ད་འདི་བྲིས་བཞག་རྒྱུ་འདི་ཚོ་ཆ་ཚང་ད་རེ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 ་བཞིན་དུ་མར་ཞུ་མི་དགོས་པ་བྱས། ཨ་ནི་མར་དོན་དག་རྡོག་རྡོག་བྱས་ནས་མར་གནད་འགག་དེ་ཚོ་མར་ཞུ་གི་ཡིན། ད་དེ་ལ་ཡང་དངོས་པོ་བདག་གཞན་འདི་བཤད་ཡོང་དུས་ད་གནད་འགག་གཙོ་བོ་དེ་ག་རེ་མཁྱེན་དགོས་རེད་ཟེར་ན། ཁ་སང་གོང་དུ་ལེ་ཚན་སྔ་མ་རྣམས་སུ་ཟེར་ན་ཡང་འདྲ། ཆིངས་ཆེན་པོ་ལྔ་ཡི་ནང་ནས་བྱ་བྱེད་ལས་གསུམ་བཤད་པ་ཟེར། ཨོ། ད་དེ་ལྟ་བུའི་གི་བྱ་བྱེད་ལས་གསུམ་བཤད་པ་ཟེར་ཡ་དེ་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ། ཁྱེད་རྣམ་པ་ཡིན་ན་གསན་གཟིགས་གནང་ཟིན་པ། ཨོ། དེ་ཡིན་དུས་ཙང་ནས་ད་བྱ་བྱེད་ལས་གསུམ་པོ་དེ་དང་ད་ལྟ་སྐབས་སུ་བབ་པ་ཞུ་བྱ་ཡི་དངོས་པོ་བདག་གཞན་གཉིས་པོ་དེ་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ཅིག་མཁྱེན་ཡ་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ད་དངོས་པོ་བདག་གཞན་དེ་ཤེས་དང་མཁྱེན་དང་མ་མཁྱེན་དེ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། བྱ་བྱེད་ལས་གསུམ་པོ་དེ་མཁྱེན་དང་མ་མཁྱེན་ལ་རག་ལས་ཀྱི་རེད། བྱ་བྱེད་ལས་གསུམ་པོ་དེ་ཡག་པོ་ཅིག་མཁྱེན་སོང་ཡིན་ན་ཞིབ་ཆ་བྱས་ནས་དངོས་པོ་བདག་གཞན་དེ་ཡང་མཁྱེན་ཚར་བ་དང་གཅིག་པ་ཆགས་བསྡད་ཡོད་རེད། ད་ཁོ་ངོ་སྤྲོད་བྱས་བཞག་གཅིག་པ་ཅིག་རེད་མ་གཏོགས། བྱ་བྱེད་ལས་གསུམ་པོ་དེ་ལས་གཞན་དུ་གྱུར་པའི་དངོས་པོ་བདག་གཞན་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས། དེ་ཡིན་དུས་བྱ་བྱེད་ལས་གསུམ་པོ་དང་དངོས་པོ་བདག་གཞན་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ན་ཡང་མ་འགྲིག་པ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་བྱ་བྱེད་ལས་གསུམ་པོ་དེ་ལ་མིང་གཞན་དངོས་པོ་བདག་གཞན་ཡང་ལབ་ཀྱི་ཡོད་རེད། དེ་ཡང་སློབ་དཔོན་ཐོན་མི་སམ་བྷོ་ཊ་གི་རྟགས་འཇུག་གི་རྩ་བ་ནང་ལ་ཕོ་ནི་འདས་དང་གཞན་གྲུབ་ཕྱིར་ལ་སོགས་པའི་སྒོ་ནས་འདི་སྐབས་སུ་བཤད་དུས་བྱ་བྱེད་ལས་གསུམ་ཟེར་ཐ་སྙད་དེ་བེད་སྤྱོད་མ་བཏང་བ་བྱས། དངོས་པོ་བདག་གཞན་ཞེས་པའི་གི་ཐ་སྙད་དེ་བེད་སྤྱོད་བཏང་བཞག་ཡོད་རེད། དོན་དག་ལ་བདག་གཞན་ཟེར་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་བྱ་བྱེད་ལས་གསུམ་སྟོན་གྱི་ཡོད་རེད་ཟེར། འོ་ད་འོ་འདི་དང་པོ་ཉིད་དུ་ཁྱེད་རྣམ་པ་མཁྱེན་སོང་བ་ཡིན་ན་དེ་ནི་དངོས་པོ་བདག་གཞན་དེ་ལས་སླ་པོ་ཞེ་པོ་ཆགས་འདུག་དེ་ཡིན་དུས་ཙང་ནས་ཁ་སང་གོང་དུ་བྱ་བྱེད་ལས་གསུམ་ཞུས་ཟིན་པ་ཡིན་པ་སོང་ཙང་བདག་གཞན་དེ་ཡང་ཞུས་ཟིན་པ་དང་གཅིག་པ་ཆགས་འདུག་འོ་དེ་ཡིན་དུས་དེ་འདྲས་ཀྱི་དང་པོ་ཁོ་རང་ནས་གནད་འགག་དེ་མཁྱེན་དགོས་རེད་མ་གཏོགས། ཡང་གོང་དུ་བྱ་བྱེད་ལས་གསུམ་བཤད་པ་དེ་ལས་གཞན་དུ་གྱུར་པའི་དེ་ལས་ཐ་དད་དུ་གྱུར་པའི་དངོས་པོ་བདག་གཞན་ཟེར་ཡ་ཅིག་ཡོད་ན་བསམ་པ་འདྲ་བོ། དེ་འདྲའི་ཐུགས་བསམ་བཞེས་བསྡད་པ་ཡིན་ན་དེ་ནི་ཡང་དངོས་པོ་བདག་གཞན་པ་འདི་དཔྱིས་ཕྱིན་པ་ཅིག་མཁྱེན་ཐུབ་ཀྱི་ཡོད་མ་རེད། དེ་ནི་དང་པོ་ཉིད་དུ་ཐེ་ཚོམ་གྱི་ཀློང་དུ་ཚུད་འགྲོ་གི་རེད་བ། འོ་དེ་འདྲའི་མ་ཡིན་པ་བྱས་གོང་དུ་ཞུས་པའི་བྱ་བྱེད་ལས་གསུམ་པོ་འདི་དང་ད་ལྟ་དེ་ནས་མར་ཞུ་ཡ་གི་བདག་གཞན་ཟེར་དེ་མིང་ཐ་དད་པ་ཅིག་ཐ་སྙད་བརྡ་དང་ཐ་སྙད་ཐ་དད་པ་ཅིག་རེད་མ་གཏོགས་དོན་དག་བྱ་བྱེད་ལས་གསུམ་དེ་ག་རང་ལ་གོ་དགོས་རེད་ཟེར་གྱི་དང་པོ་ཉིད་དུ་ཁྱེད་རྣམ་པ་མཁྱེན་སོང་བ་ཡིན་ན་དངོས་པོ་བདག་གཞན་ཟེར་དེ་ལས་སླ་པོ་ཆགས་ཐུབ། འོ་འདུག་བྱས་ནས་ད་དང་པོ་ཉིད་དུ་འདི་མཁྱེན་དགོས་ཀྱི་རེད། ད་འདི་མཁྱེན་པའི་ཐོག་ནས་ད་ཡང་ང་རང་ཚོ་ད་ལྟ་ད་བརྡ་སྤྲོད་ཀྱི་མཁན་པོ་སྔ་མ་རྣམས་རེད། རྟགས་འཇུག་གི་རྩ་བ་ནང་ལ་ཡང་བདག་གཞན་ཟེར་བའི་གི་ཐ་སྙད་དེ་ཡོད་བསྡད་པ་སོང་ཙང་ཡང་ཁོ་དངོས་གནས་བྱས་ན། ད་ཅི་གོང་དུ་བྱ་བྱེད་ལས་གསུམ་ཞུས་གྲུབ་པ་ཡིན་པ་སོང་ཙང་བདག་གཞན་དེ་ཡང་མ་ཞུས་ན་ཡང་འགྲིག་གི་རེད། ཁྱེད་རྣམ་པ་ཅིག་ལས་སླ་པོ་རེད་དེ། བདག་གཞན་ཟེར་ཡ་དེ་དམིགས་བསལ་གྱི་སྦྱང་དགོས་ཡ་དམིགས་བསལ་ཡོད་མ་རེད། ད་བྱ་བྱེད་ལས་གསུམ་སྦྱངས་ཚར་ན། ཡིན་ན་ཡང་ད་རྟགས་འཇུག་ནང་ལ་ཕོ་ནི་འདས་དང་གཞན་གྲུབ་ཕྱིར། མོ་ནི་ད་དང་མ་འོངས་ཕྱིར་ལ་སོགས་པའི་གི་ད་བདག་གཞན་གྱི་ཐ་སྙད་དེ་ཡོད་དུས་དེ་ཡང་དེ་ཐ་སྙད་དེ་གི་ཐོག་ནས་ཡང་དངོས་པོ་བདག་གཞན་ཟེར་བའི་གི་ཐ་སྙད་དེ་གི་ཐོག་ནས་ཡང་ཁྱེད་རྣམ་པ་གི་གསན་བསམ་གནང་སློབ་སྦྱོང་གནང་དེ་འདྲ་གནང་དགོས་རེད་མ་གཏོགས། དེ་འདྲ་མ་གནང་བ་ཡིན་ན་ཡང་དངོས་པོ་བདག་གཞན་དེ་ལ་སླེབས་ཡོང་དུས་དེ་འགྲེལ་བཤད་རྒྱག་མ་ཤེས་པ་འོ་དེ་འདྲ་ཆགས་འགྲོ་གི་རེད་བ། དེ་ནི་ཡང་མགོ་རྨོངས་འགྲོ་གི་རེད། དེ་ཡིན་པ་སོང་ཙང་ད་ལྟ་ཆིངས་ཆེན་པོ་ལྔ་ཡི་ནང་ནས། སྒོས་སུ་བདག་གཞན་བཤད་པ་ཟེར་ནས་ས་བཅད་ལོགས་ཀ་བཏོན་ནས་ཡང་བདག་གཞན་རང་གི་དེ་མིང་གི་ཐོག་ནས་ཨ་ནི་ཁོ་འགྲེལ་བཤད་རྒྱབ་སྟངས་རྒྱབ་ལུགས་དེ་མར་ཞུས་བཞག་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་འདི་དང་པོ་ཉིད་དུ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ད་དེ་ལ་ཡང་ད་དེ་ནི་མར་རིམ་པ་བཞིན་དུ་ད་ས་བཅད་དང་པོ་དེ་གི་ནང་ལ་བདག་གཞན་གྱི་འཁྲུལ་གཞི་དང་མཁས་པ་སྔ་མ་དག་གི་གསུང་ཚུལ་འགོད་པ་ཟེར་ནས་ད་དེ་ཡོད། དེ་ད་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དངོས་པོ་བདག་གཞན་ཟེར་དེ་ག་བ་ནས་འཕྲོས་སོང་རེད། འཕྲོས་ས་གི་གཞི་ག་རེ་རེད་ཟེར་དུས། ང་རང་ཚོ་རྟགས་འཇུག་གི་རྩ་བ་ཕོ་ནི་འདས་དང་གཞན་གྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་ད་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར། འོ་དེ་སྔོན་འཇུག་གི་ཅི་བྱེད་འཇུག་པ་བསྟན་པའི་རྩ་བ་དེའི་ནང་ནས་དངོས་པོ་བདག་གཞན་དེ་འཕྲོས་ཡོང་གི་ཡོད། དངོས་པོ་བདག་གཞན་ཟེར་བའི། དངོས་པོ་ཟེར་བའི་གི་ཐ་སྙད་དེ་ཡོད་མ་རེད་དེ། ཡིན་ན་ཡང་བདག་གཞན་ཟེར་བའི་ཐ་སྙད་དེ་རྟགས་འཇུག་རྩ་བ་ནང་ལ་ཇི་མ་ཇི་བཞིན་ཡོད་དེ་རེད། དེ་ནས་མར་ད་བདག་གཞན་ཟེར་བའི་དོན་དག་དེ་བྱུང་གི་ཡོད་རེད། ད་བདག་གཞན་གྱི་དོན་དག་བཤད་ཚུལ་ལ་ད་མཁས་པ་སྔ་མ་དག་གིས་དང་པོ་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་ནང་ལ་ཨ་ནི་བཤད་སྟངས། དེ་ག་ནང་བཞིན་བྱས་ནས་དབྱངས་ཅན་གྲུབ་པའི་རྡོ་རྗེའི་དཀའ་གནད་གསལ་བའི་མེ་ལོང་ནང་ལ་བཤད་སྟངས་ལ་སོགས་པ། ད་མཁས་པ་སྔ་མ་རྣམས་ཀྱིས་དངོས་པོ་བདག་གཞན་དེ་ངོས་འཛིན་གནང་སྟངས་གནང་ལུགས་དེ་མར་རིམ་པ་བཞིན་དུ་དེ་ལ་ཁོང་རྣམ་པ་གི་བསྟན་བཅོས་གཞུང་འདི་ཚོ་མར་ཇི་མ་ཇི་བཞིན་མར་དྲངས་བཞག་ཡོད། ཁྱེད་རྣམ་པ་འདི་ནང་ལ་གཟིགས་ན་མ་འཐུས་པ་གང་ཡང་ཡོད་མ་རེད། འདི་ནང་ལ་གཟིགས་དགོས་ཀྱི་རེད། ད་དེའི་རྗེས་སུ་ས་བཅད་གཉིས་པ་དངོས་པོ་བདག་གཞན་གྱི་གོ་དོན་བཤད་པ། ད་གོ་དོན་འདི་བཤད་ཡོང་དུས། དང་པོ་ཁོ་རང་ནས་ཁྱེད་རྣམ་པ་ཡིས་ད་མཁྱེན་དགོས་ཡ་དེ། ག་རེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དངོས་པོ་བདག་གཞན་དེ་ཡག་པོ་ཅིག་མཁྱེན་པར་བྱེད་པ་ལ། འདིར་བྲིས་བཞག་ཡོད། འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་བཤད་པ་ཟེར། འོ་ད་འདི་ངེས་པར་དུ་ཤན་ཕྱེ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་འདི་ཤན་ཕྱེ་མ་ཐུབ་ན་དེ་ནི་ཡང་རྟགས་འཇུག་སྐབས་ཀྱི་ད་ལྟ་བདག་གཞན་ཞེས་དེ་ཟེར་བསྡད་ཡ་དེ་ལ་ཐེ་ཚོམ་ཞེ་དྲག་ཅིག་ཆོད་མ་ཐུབ་ན་ཐེ་ཚོམ་གྱི་ལྷག་མ་ཅིག་ལྷག་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་དང་པོ་ཁོ་རང་ནས་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་འདི་གཉིས་དེ་ཕར་ཤན་ཕྱེ་དགོས་རེད། ཁ་སང་གོང་དུ་ཡང་འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་དང་རྟགས་འཇུག་སྐབས་ཀྱི་བྱ་བ་གཉིས་ཁྱད་པར་ཤེས་དགོས་ཟེར། འོ་འདི་གཉིས་ཀྱི་ཁྱད་པར་ཤེས་སོང་ཡིན་ན་དེ་རྟགས་འཇུག་སྐབས་ཀྱི་བྱ་བ་ཟེར་དེ་ཧ་ཅང་གི་ཁྱབ་ཆེན་པོ་ཡིན་པ་ཅིག་ལམ་སང་ཁོ་ར་དེ་ལ་ཉིད་དུ་ཁོང་དུ་ཆུད་ཐུབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ། དེ་ལ་ཡང་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར། ད་འདི་ཐ་སྙད་དེ་ངས་འདི་ནས་མར་སྦྱར་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད། བརྡ་སྤྲོད་མཁན་པོ་དམ་པ་གོང་མ་སྔ་མ་རྣམས་ཀྱིས་དེ་འདྲའི་གི་ཐ་སྙད་ཡོད་མ་རེད། ཡིན་ན་ཡང་ད་ལས་དང་པོ་བ་རྣམས་ལ་དེ་འདྲའི་གི་ཐ་སྙད་ཅིག་སྦྱར་ནས་མར་ཞུས་པ་ཡིན་ན་ཡང་གོ་བ་ཡག་པོ་དང་གསལ་ཁ་ཡག་པོ་འདོད་ཡ་ཡིན་པ་སོང་ཙང་དེ་ཞུས་ཡོད། ད་ང་རང་ཚོ་ད་ལྟ་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་ཡ་དེ། ད་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་དུས་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དེ་ལ་གོ་ཡ་ཡོད་རེད་པས་ཟེར་ན་ད་དེ་གོ་རྒྱུ་ཡོད་མ་རེད་ཟེར། ད་འདི་ལ་གོ་ན་འགྲིག་གི་ཡོད་མ་རེད། ད་དེ་ཡང་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དང་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་བའི་གི་ཐ་སྙད་དེ་དེ་འདྲས་བྱས་ནས་ལྟོ་སྦྱར་ནས་ཞུ་ཡ་དེ་ངས་མ་ཁྱེད་རྣམ་པ་གོ་བ་ཡག་པོ་ཞིག་ཕོག་ཡ་ཆེད་དུ་ནམ་རྒྱུན་ནས་ཞུས་དང་ཞུ་བཞིན་པ་དེ་ག་རང་ཆགས་བསྡད་ཡོད་རེད། འདི་གི་དོན་དག་འདི་དམ་པ་གོང་མ་རྣམས་ཀྱིས་ཡང་གསུངས་བསྡད་ཀྱི་ཡོད་རེད། དཔེར་ན་སྙན་ཞུ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཡང་གསལ་པོ་གསལ་རྐྱང་བྱས་ནས། ག་རེ་གསུངས་ཡོད་ཟེར་ན། འདིའི་སྐབས་ཀྱི་དངོས་པོ་བདག་ཅེས་པ་ནི་སྤྱིར་བཏང་གི་རང་གཞན་གཉིས་ཀྱི་རང་གི་དོན། རང་གི་གོ་དོན་ནི་མིན་པར་བྱ་བ་གང་ཞིག་བྱེད་ཀྱང་བྱེད་པ་པོ་དེ་ལ་དངོས་པོ་བདག་ཅེས་བརྗོད་པ་ཡིན། ཨོ། དེ་ནང་བཞིན། བྱ་བའི་ག་རེ་ཟེར་དགོས་རེད། གཞན་བཤད་ཡོང་ད་དངོས་པོ་གཞན་བཤད་ཡོང་དུས་སྤྱིར་བཏང་རང་གཞན་གཉིས་ལས་གཞན། སྤྱིར་བཏང་རང་གཞན་གཉིས་ལས་གཞན་དོན་མེད་པར་ལས་ཀྱི་དངོས་པོ་དེ་ལ་དངོས་པོ་གཞན་ཞེས་ཐ་སྙད་བཏགས་པ་ཡིན་གསུངས། འོ་དེ་གསལ་པོ་གསལ་རྐྱང་གསུངས་འདུག་བ། ཡིན་དུས་དེའི་སྐབས་ཀྱི་བདག་ཟེར་ཏེ་དངོས་པོ་བདག་ཟེར་ཡ་དེ་སྤྱིར་བཏང་གི་རང་གཞན་གཉིས་ཀྱི་རང་གི་གོ་དོན་ནི་མ་ཡིན་ཟེར། སྤྱིར་བཏང་རང་གཞན་གཉིས་ཟེར་དུས་ང་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་བདག་དང་གཞན། རང་དང་གཞན་ཟེར་དེ་བརྗོད་ར་བ། འཇིག་རྟེན་ཡོངས་གྲགས་ཐོག་ལ་བདག་ཟེར་ན་སོ་སོ་རང་ཉིད་ལ་གོ་དགོས་ར། གང་ཟག་སོ་སོ་རང་ཉིད་ལ། གཞན་ཟེར་དུས་རང་ཉིད་མ་ཡིན་པ་གཞན། རང་ཉིད་མ་ཡིན་པ་ཚང་མ་ལ་ཡང་ནི་གཞན་ཟེར་དགོས་ར་བ། འོ་དེ་ལྟ་བུའི་གི་རང་གཞན་ཟེར་ཡ་གི་རང་གཞན་དེ་ལ་གོ་རྒྱུ་ཡོད་མ་རེད་ཟེར་ནས་གསལ་པོ་གསལ་རྐྱང་གསུངས་ཡོད། དེ་ནང་བཞིན་བྱས་ནས་འོ་ན་ག་བ་ལ་གོ་བར་ཟེར་ན་བྱ་བ་གང་ཞིག་བྱེད་ཀྱང་བྱེད་པ་པོ་དེ་ལ་དངོས་པོ་བདག་ལབ་དགོས་རེད། ཨ་ནི་དངོས་པོ་འདི་གཞན། དངོས་པོ་གཞན་བཤད་དུས་སྐབས་སུ་ཡང་སྙན་ཞུ་མཁྱེན་རབ་འོད་ཟེར་གྱིས་སྤྱིར་བཏང་རང་གཞན་གཉིས་ལས་གཞན་དོན་མིན་པར། སྤྱིར་བཏང་རང་དང་གཞན་ཟེར་ཡ་གི་འཇིག་རྟེན་ཡོངས་གྲགས་ཐོག་ལ་རང་དང་གཞན་ཟེར། དེ་ག་ནང་བཞིན་ང་རང་ཚོ་བསྟན་བཅོས་གཞན་གྱི་ནང་ལ་བསྟན་བཅོས་གཞན་པ་གི་ནང་ལ་བདག་དང་གཞན་ཟེར་ནམ་རྒྱུན་བཤད་བསྡད་ཡོད། དེ་ལྟ་བུའི་གི་གཞན་གྱི་དོན་དག་དེ་མ་ཡིན་པ་བྱས་ནས་ད་ལྟ་ག་རེ་ལ་གོ་བར་ཟེར་ན། ལས་ཀྱི་དངོས་པོ་དེ་ལ་དངོས་པོ་གཞན་ཞེས་བཏགས་པ་ཡིན། ད་ལས་ཀྱི་དངོས་པོ་ཟེར་དུས་བྱ་བའི་ཡུལ་ཟེར་ཡ་དེ་ལ་གོ་དགོས་རེད་བ། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་ནས་ཐ་སྙད་བཏགས་པ་ཡིན་གསུངས་རེད། ད་དེ་ལ་སྙན་ཞུ་མཁྱེན་རབ་འོད་ཟེར་ག་རེ་གསུངས་འདུག་ཐ་སྙད་བཏགས་པ་ཡིན། ཐ་སྙད་བཏགས་པ་ཡིན་ཟེར་དུས་མིང་བཏགས་པ་ཡིན་ཟེར། ད་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་དུས་ཐ་སྙད་དེ་ག་རེ་བཏགས་ན་ཡང་སོ་སོ་གི་ད་ཅིག་འདོད་རྒྱ་མཁན་པོ་གི་ཁོ་རང་གི་ཞེ་འདོད་ལ་རག་ལས་ཡོད་རེད་བ། དེ་ཡིན་པ་སོང་ཙང་། ད་ལྟ་སློབ་དཔོན་ཐོན་མི་སམ་བྷོ་ཊས་ནི་བྱ་བ་གི་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་ནས་མིང་བཏགས། བྱ་བའི་གི་ཡུལ་དེ་ལ་གཞན་ཟེར་ནས་མིང་བཏགས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཡིན་པ་སོང་ཙང་ད་འདི་གི་གསལ་ཁ་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་དུས་དངོས་པོ་བདག་གཞན་ཟེར་ཡ་དེ་འཇིག་རྟེན་ཡོངས་གྲགས་ཀྱི་བདག་གཞན་དེ་ལ་གོ་ཡ་མ་ཡིན་པ་བྱས། དེ་ལ་གོ་སོང་བ་ཡིན་ན་ཧ་ཅང་གི་ཁྱབ་ཆུང་ཆུང་ཆགས་འགྲོ་གི་རེད། དེ་ནི་ད་ལྟ་སྐབས་སུ་བབ་པ་བདག་གཞན་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་དེ་ལ་གོ་དགོས་རེད་ཟེར། འོ་ད་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར། འོ་ན་ད་རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་ད་དེ་འདུག་བ། རྟགས་འཇུག་སྐབས་ཀྱི་བདག་གཞན་ཟེར་དེ་ལ་ད་དབྱེ་བ་ཕྱེ་ན་ག་འདྲ་ཅིག་ཡོད་རེད་ཟེར་ན། སྤྱིར་བཏང་ད་དངོས་པོ་བདག་གཞན་ཟེར་ཡ་དེ། བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་བསྟན་བཅོས་ནང་ལ་ཡང་ཡང་ནས་ཡང་དུ་གསུངས་ཡོད་རེད་ལ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ནི་བརྡ་སྤྲོད་མཁན་པོ་སྔ་མ་སྔ་མ་གི་བསྟན་བཅོས་ལས་ཀྱང་ཕྱི་མ་ཕྱི་མ་གི་བསྟན་བཅོས་ནང་ལ་གསལ་ཁ་དོད་དུ་དོད་དུ་གསལ་ཁ་ཆེ་རུ་ཆེ་རུ་བཏང་ནས་ཨ་ནི་ཕུན་སུམ་ཚོགས་སུ་ཚོགས་སུ་བཏང་བྱས་ཡག་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་ཡོད་དེ་རེད། ད་དེ་ཡིན་དུས་ཙང་ནས། འདི་ག་རེ་ཟེར་དགོས་རེད། ཧ་ཅང་གི་རྟོགས་དཀའ་བ་འདྲ་བོ་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་འདི་ངས་འདི་ནང་ལ་བྲིས་སྟངས་འདི་ཡང་། བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་གསུང་འདི་ཚོ་ཆ་ཚང་ཡང་ཚུར་ཕྱོགས་བསྡོམས་བྱས་ནས་ཨ་ནི་དོན་དག་སྙིང་པོ་ཚུར་དྲིལ་ནས་ཚིག་གི་ལམ་ནས་ཚུར་དྲིལ་ནས་ཨ་ནི་ཁྱེད་རྣམ་པ་གི་ བཟུང་བདེ་བོ། རྟོགས་བདེ་བོ། འོ་དེ་འདྲ་ཡོང་ཡ་ཆེད་དུ་ཡང་ག་རེ། བདག་གཞན། རྟགས་འཇུག་སྐབས་ཀྱི་བདག་གཞན་དེ་ལ་དང་པོ་དེ་ལ་དབྱེ་བ་ཕྱེ་ཡོང་དུས། བརྗོད་བྱ་དོན་གྱི་དངོས་པོ་དག་དང་རྗོད་བྱེད་ཚིག་གི་དངོས་པོ་དག་བརྗོད་བྱ་དོན་གྱི་དངོས་པོ་གཞན་དང་རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར་ནས། དོན་དག་ལ་ག་རེ། བརྗོད་བྱ་དོན་གྱི་དངོས་པོ་དག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་དག་གཞན་ཟེར། འོ་ད་རྣམ་པ་གཉིས་ཕྱེ་དགོས་རེད། རྩ་བའི་དབྱེ་བ་དེ་ལ་རྟགས་འཇུག་སྐབས་ཀྱི་བདག་གཞན་དེ་ལ་བརྗོད་བྱ་དོན་གྱི་དངོས་པོ་དག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་དག་གཞན་ཟེར་ནས་རྣམ་པ་གཉིས། ད་འདི་ཕྱེ་ཡ་དེ་ད་དཔེ་མ་སྲིད་པའི་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདུག་བྱས་ནས། བརྗོད་བྱ་དོན་གྱི་དངོས་པོ་དག་གཞན་ཟེར་ནས་གཅིག་བཞག་དེ་ནས་རྗོད་བྱེད་ཚིག་རྗོད་བྱེད་ཚིག་གི་དངོས་པོ་དག་གཞན་ཟེར་ནས། འོ་དེ་འདྲ་བྱས་ནས་ད་རྣམ་པ་གཉིས། འོ་ད་འདི་གཉིས་ནང་ལ་དངོས་པོ་དག་གཞན་ཆ་ཚང་ཡང་འདུས་འགྲོ་གི་རེད། དེ་ཞིབ་ཆ་ཕྱེ་དགོས་རེད་མ་གཏོགས། ཡང་འདི་ཞིབ་ཆ་མ་ཕྱེ་བ་ཡིན་ན་དངོས་པོ་དག་གཞན་གྱི་དགོས་པ་དེ་ཞེ་དྲག་འགྲུབ་ཀྱི་མ་རེད་ལ། དངོས་པོ་དག་གཞན་དེ་ལ་ཞིབ་ཆ་ཞེ་དྲག་མེད་པའི་སྐྱོན་སླེབས་ཀྱི་རེད། དེ་ཡིན་དུས་ཙང་ནས་བརྗོད་བྱ་དོན་གྱི་དངོས་པོ་དག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་དག་གཞན། ད་དེ་ལ་དག་གཞན་ཟེར་ནས་དེ་དོན་དག་གཅིག་པ་རེད་བ། དག་གཞན། ཡིན་ན་ཡང་འདི་དག་གཞན་དེ་ག་རེ་ཟེར་ན་བརྗོད་བྱ་དོན་གྱི་དག་གཞན་ཡིན། འདིའི་དག་གཞན་དེ་ག་རེ་ཟེར་ན་ཚིག་གི་དག་གཞན་ཡིན། དེ་ཡིན་དུས་ཙང་ནས་འོ་འདུག་བྱས་ནས་ཡང་ཞིབ་ཆ་ཕྱེ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་པ་སོང་ཙང་། ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་དེ་འདྲ་རང་བྲིས་བཞག་ཡོད། ནམ་རྒྱུན་ནས་བརྡ་སྤྲོད་ཁྲིད་ཡོང་དུས་སྐབས་སུ་འདིའི་རྣམ་གཞག་དེ་གི་ཐོག་ནས་མར་ཞུས་བསྡད་ཀྱི་ཡོད། ད་དེ་ལྟ་བུ་ཡང་བརྗོད་བྱ་དོན་གྱི་དངོས་པོ་དག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་དག་གཞན་ཟེར་ཡ་དེ་དམ་པ་གོང་མ་རྣམས་ཀྱི་གསུང་རབ་ནང་ལ་ཡང་རྩལ་འདོན་བྱས་ནས་ཞེ་དྲག་མཉམ་དུ་ལ་གུང་བསྒྲིགས་ནས་གསུངས་པ་དེ་འདྲ་ཞེ་དྲག་མཇལ་ཡ་ད་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ད་དེ་འདྲའི་བྱས་ནས་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་ད་དག་གཞན་དེ་ཡག་པོ་ཅིག་མཁྱེན་པ་ཆགས་ཀྱི་ཡོད། ད་དང་པོ་དེ་ལ་བརྗོད་བྱ་དོན་གྱི་དངོས་པོ་དག་གཞན་ཟེར་དུས་ཨ་ནི་བརྗོད་བྱ་དོན་གྱི་དངོས་པོ་དག་ཟེར་འདུག་བ། ཨ་ནི་བརྗོད་བྱ་དོན་གྱི་དངོས་པོ་གཞན། རྗོད་བྱེད་ཚིག་གི་དངོས་པོ་དག་གཞན་ཟེར་དུས་རྗོད་བྱེད་ཚིག་གི་དངོས་པོ་དག་རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར་ནས། འོ་དེ་ལ་རྣམ་པ་ད་ཡ་གྱལ་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ད་དག་གཞན་དེ་ལ་དབྱེ་བ་རྣམ་པ་བཞི་ཡོད། ད་དེ་འདྲ་བཞི་ཐམ་པ་ཕྱེ་ནས། ད་འདི་ལ་ཕྱེ་ཡོང་དུས། ད་དང་པོ་དེ་ལ་བརྗོད་བྱ་དོན་གྱི་དངོས་པོ་དག་དང་། ཨ་ནི་གཉིས་པ་དེ་རྗོད་བྱེད་ཚིག་གི་དངོས་པོ་དག་དག་གཉིས་དེ་མཉམ་དུ་བཤད། ཨ་ནི་གཞན་གཉིས་པོ་དེ་འོག་ལ་བཞག་ནས་བརྗོད་བྱ་དོན་གྱི་དངོས་པོ་གཞན་དང་རྗོད་བྱེད་ཚིག་གི་དངོས་པོ་གཞན། འོ་ན་ད་བརྗོད་བྱ་དོན་གྱི་དངོས་པོ་དག་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་བྱེད་པ་པོ་དང་བྱེད་པ་དང་བྱེད་ལས་འདི་གསུམ་པོ་དེ་ལ་བརྗོད་བྱ་དོན་གྱི་དངོས་པོ་དག་ལབ་དགོས་ཀྱི་རེད་ཟེར། ད་དེ་ཧ་མ་གོ་མཁན་མི་འདུག་བ། དེ་ཡིན་དུས་ཙང་ནས་ད་བྱེད་པ་པོ་ཟེར་ན་ག་འདྲ་རེད། བྱེད་པ་ཟེར་ན་ག་རེ་རེད། བྱེད་ལས་ཟེར་ན་ག་རེ་རེད་ཟེར་དུས་ཁ་སང་གོང་དུ་བྱ་བྱེད་ལས་གསུམ་ཧ་ཅང་གི་ཞིབ་ཅིང་ཕྲ་བ་ནས་ས་བཅད་32་སྒོ་ནས་ཞུས་ཟིན་པ་ཡིན་པ་སོང་ཙང་ཁྱེད་རྣམ་པ་བཀྲ་ལམ་མེ་འགྲོ་གི་རེད། འོ་བྱེད་པ་པོ་ཟེར་ན་དེ་འདྲ་ཅིག་ལ་གོ་དགོས་རེད། བྱེད་པ་ཟེར་ན་དེ་འདྲ་ཅིག་རེད། བྱེད་ལས་ཟེར་ན་དེ་འདྲ་ཅིག་རེད་ཟེར་ས་ལ་བཀྲ་ལམ་མེ་འགྲོ་ཟེར་དུས་ཡང་བསྐྱར་དེ་ལ་ད་བྱེད་པ་པོ་ཟེར་ན་དེ་འདྲ་རེད། བྱེད་པ་ཟེར་ན་དེ་འདྲ་ལ་གོ་དགོས་རེད། བྱེད་ལས་ཟེར་ན་དེ་འདྲ་ལ་གོ་དགོས་རེད་ཟེར་ནས་ཡང་འགྲེལ་བཤད་རྒྱག་དཔེར་བརྗོད་ཅིག་དེ་འདྲ་ཞུ་མི་དགོས་བྱས་བཀྲ་ལམ་མེ་འགྲོ་གི་རེད། དེ་ཡིན་དུས་ཙང་ནས་བྱ་བྱེད་ལས་གསུམ་བཤད་པའི་སྐབས། བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཞུས་པ་ནང་བཞིན་བྱས་ནས་དེའི་སྐབས་སུ་ཞུས་ཟིན་པའི་བྱེད་པ་པོ་དང་བྱེད་པ་དང་བྱེད་ལས་དེ་ག་རང་ལ་གོ་རེད། མདོར་ན་བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་ལས་རྣམ་པ་གསུམ་ཡོད་བ། འོ་དེ་གསུམ་པོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བརྗོད་བྱ་དོན་གྱི་དངོས་པོ་དག་ལབ་དགོས་རེད་ཟེར་ནས་གལ་སོང་ཨ། ད་དེ་དོན་གྱི་དངོས་པོ་དག་རེད་ད། ད་དེའི་རྗེས་སུ་རྗོད་བྱེད་ཚིག་གི་དངོས་པོ་དག་ཟེར་དེ་རེད། རྗོད་བྱེད་ཚིག་གི་དངོས་པོ་དག་ཟེར་དེ་ག་རེ་ཟེར་ན། ཨ་ནི་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། དེའི་སྒྲ་གསུམ་པོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་རྗོད་བྱེད་ཚིག་གི་དངོས་པོ་དག་ལབ་དགོས་ཡོད་ཟེར་མཁྱེན་སོང་ཨ། ད་དེ་ཡང་ད་ལྟ་དེ་ནི་མ་ཡང་གསལ་བཤད་དང་འགྲེལ་བཤད་མང་པོ་ཞུ་མི་དགོས་བྱས། ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་བཤད་པ་ཟེར་ནས་སྒྲ་རྣམ་པ་དྲུག་བཤད་ཡོད་རེད་བ། དེའི་སྐབས་སུ་ཞུས་ཟིན་པ་དེ་ག་རང་རེད་ད། བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཞུས་ཟིན་པ། སྐབས་སུ་བཤད་པ་ནང་བཞིན་བྱས་ནས་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཟེར་དེ་དེ་ག་རང་ཆགས་བསྡད་ཡོད་རེད། བྱེད་པ་གསལ་བྱེད་ཀྱི་སྒྲ་ཟེར་དེ་ཁ་སང་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་གི་བྱེད་པ་གསལ་བྱེད་ཀྱི་སྒྲ་དེ་ག་རང་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་དུས་ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་ཀྱི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ག་རང་ལ་གོ་དགོས་རེད། དེ་དུས་ཙང་ནས་ཡང་དངོས་པོ་དག་གཞན་བཤད་པའི་སྐབས་ཀྱི་འདི་ཁ་ཁ་ཅིག་དང་བྱ་བྱེད་ལས་གསུམ་བཤད་པའི་སྐབས་ཀྱི་ཁ་ཁ་ཅིག་གོ་ཡ་ཡོད་མ་རེད། དོན་དག་ལ་གཅིག་པ་གཅིག་རྐྱང་རེད། འོ་དེ་དུས་ཙང་ནས་ད་འདི་གསུམ་པོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་རྗོད་བྱེད་ཚིག་གི་དངོས་པོ་དག་ཟེར་དགོས་རེད་གསུངས། ད་དེ་ལ་རྗོད་བྱེད་ཚིག་ཟེར་གྱི་འདུག་བ། རྗོད་བྱེད་ཚིག་ལབ་དགོས་པའི་རྒྱུ་མཚན་ག་ཟེར་ན་འདི་སྒྲ་ཡིན་པའི་རྒྱུ་མཚན་རེད་བ། འདི་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་ཚིག་ཟེར་རེད། འདི་རྗོད་བྱེད་ཀྱི་ཚིག་འདི་གིས་བརྗོད་པར་བྱེད་དགོས་རེད། དོན་གང་ཡང་རུང་བ་ཅིག་གི་རྗོད་བྱེད་ཆགས་བསྡད་ཡོད་རེད་བ། དོན་གང་ཡང་རུང་བ་ཅིག་གི་གསལ་བྱེད་ཆགས་བསྡད་ཡོད་རེད། དོན་གང་ཡང་རུང་བ་ཅིག་གསལ་བྱེད་ཟེར་ན་འདྲ། དོན་གང་ཡང་རུང་བ་ཅིག་རྗོད་བྱེད་ཟེར་ན་འདྲ། དོན་དག་གཅིག་པ་རེད། ཨ་ནི་འདི་དོན་གང་ཡང་རུང་བ་ཅིག་རྗོད་བྱེད་ཀྱི་སྒྲ་ཟེར་ན་འདྲ། གསལ་བྱེད་ཀྱི་སྒྲ་ཟེར་ན་འདྲ། རྗོད་བྱེད་ཀྱི་ཚིག་ཟེར་ན་འདྲ། དོན་དག་གཅིག་པ་གཅིག་རྐྱང་རེད། ད་འདི་གིས་ག་རེ་གསལ་བ་བྱེད་ཀྱི་རེད་ཟེར་ན་བྱེད་པ་པོ་གསལ་བ་བྱེད་ཀྱི་རེད་བ། བྱེད་པ་པོ་ག་རེ་དེ། བརྗོད་བྱེད་ཚིག་གི་དངོས་པོ་ད་དང་པོ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་གིས་ག་རེ་གསལ་བ་བྱེད་ཀྱི་རེད་ཟེར་ན། བརྗོད་བྱ་ཅིག་ད་རྗོད་བྱེད་ཡིན་པ་སོང་ཙང་ཁྱོད་ལ་བརྗོད་བྱ་ཅིག་ཡོད་དགོས་རེད་བ། ཁྱོད་རྗོད་བྱེད་ཀྱི་ཚིག་ཡིན་དུས་ཁྱོད་ལ་བརྗོད་བྱ་གི་དོན་ཅིག་ཡོད་དགོས་རེད། དེ་ཡིན་དུས་ཙང་ནི་དང་པོ་དེ་གིས་རྗོད་བྱེད་ཀྱི་ཚིག་དང་པོ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་གིས་བརྗོད་བྱ་གི་དོན་ག་རེ་གསལ་བ་བྱེད་ཀྱི་རེད་ཟེར་ན། བྱེད་པ་པོ་དེ་གསལ་བ་བྱེད་ཀྱི་རེད། བྱེད་པ་པོ་དེ་བརྗོད་པ་བྱེད་ཀྱི་རེད། གཉིས་པ་བྱེད་པ་གསལ་བྱེད་ཀྱི་སྒྲ། རྗོད་བྱེད་ཚིག་གི་དངོས་པོ་གཞན་དངོས་པོ་དག་གཉིས་པ། རྗོད་བྱེད་ཚིག་གི་དངོས་པོ་དག་གཉིས་པ་དེ་ག་རེ། བྱེད་པ་གསལ་བྱེད་ཀྱི་སྒྲ་དེ་གིས་ག་རེ་བརྗོད་བྱ་གི་དོན་ག་རེ་ཟེར་ན། བྱེད་པ་གསལ་བ་བྱེད་ཀྱི་རེད། བྱེད་པ་དེ་བརྗོད་པར་བྱེད་ཀྱི་རེད། ཨ་ནི་གསུམ་པ། བྱེད་ལས་གསལ་བྱེད་ཀྱི་སྒྲ་རྗོད་བྱེད་ཀྱི་ཚིག་དེ་གིས་བརྗོད་བྱ་གི་དོན་ག་རེ་ཟེར་ན། བྱེད་ལས་དེ་བརྗོད་པར་བྱེད་ཀྱི་རེད། བྱེད་ལས་དེ་གསལ་བར་བྱེད་ཀྱི་རེད། དེ་ཡིན་པ་སོང་ཙང་ག་རེ་ཟེར། བྱེད་ལས་དེ་གསལ་བར་བྱེད། དེ་ཡིན་པ་སོང་ཙང་དེ་ལ་ག་ལབ་རེད། བྱེད་ལས་གསལ་བྱེད་ཀྱི་སྒྲ། དེ་ཡིན་དུས། བརྗོད་བྱ་དོན་གྱི་དངོས་པོ་དག་དང་རྗོད་བྱེད་ཚིག་གི་དངོས་པོ་དག་ཟེར་ནས་ལྟོ་སྦྱར་ནས་ངེས་པར་དུ་མཁྱེན་དགོས་རེད་ད། བརྗོད་བྱ་དོན་གྱི་དངོས་པོ་དག་བྱེད་པ་པོ་དེ་ཉིད། ཨ་ནི་རྗོད་བྱེད་ཚིག་གི་དངོས་པོ་དག་ག་རེ་གིས་གསལ་བར་བྱེད་ཀྱི་རེད་ཟེར་ན། བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིས་གསལ་བར་བྱེད་ཀྱི་རེད། བརྗོད་བྱ་དོན་གྱི་དངོས་པོ་དག་གཉིས་པ་བྱེད་པ་དེ་ཉིད། རྗོད་བྱེད་ཚིག་གི་དངོས་པོ་དག་ག་རེ་གིས་གསལ་བར་བྱེད་ཀྱི་རེད་ཟེར་ན། བྱེད་པ་གསལ་བྱེད་ཀྱི་སྒྲ་དེ་གིས་གསལ་བར་བྱེད་ཀྱི་རེད། བརྗོད་བྱ་དོན་གྱི་དངོས་པོ་དག་གསུམ་པ་བྱེད་ལས་དེ། རྗོད་བྱེད་ཚིག་གི་དངོས་པོ་དག་གསུམ་པ་ག་རེ་གིས་གསལ་བར་བྱེད་ཀྱི་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་གིས་གསལ་བར་བྱེད་ཀྱི་རེད། འོ་འདུག་བྱས་ནས། ངེས་པར་དུ་མཁྱེན་དགོས་རེད་ད། ད་དེའི་ལྟ་བུའི་ཐོག་ནས་དེ་དངོས་པོ་དག་དེ་ལ་ད་ག་ཚོད་ཆགས་སོང་། དབྱེ་བ་དྲུག་ཐམ་པ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ནི་བརྗོད་བྱ་དོན་གྱི་དངོས་པོ་དག་གསུམ་དང་རྗོད་བྱེད་ཚིག་གི་དངོས་པོ་དག་གསུམ་བྱས་ནས་དངོས་པོ་དག་དེ་ལ་ད་གསུམ་གསུམ་བྱས་ནས་གསུམ་ཚན་གཉིས་ཀྱི་དྲུག་ཐམ་པ་སླེབས་ཀྱི་ཡོད། ད་དེ་གཉིས་ཀ་ཡང་དངོས་པོ་དག་ཡིན་པ་གཅིག་པ་རེད་དེ། དངོས་པོ་དག་དེ་ལ་དངོས་པོ་དག་འདུག་ཨ། དེ་ཡིན་དུས་ཙང་ནི་ད་ང་རང་ཚོ། ད་ལྟ་སྐབས་སུ་བབ་པ། རྟགས་འཇུག་གི་སྐབས་སུ་བཤད་ཡག་གི་དངོས་པོ་དག་གཞན་ཟེར་དེ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། རྗོད་བྱེད་ཚིག་གི་དངོས་པོ་དག་གཞན་དེ་ལ་གོ་དགོས་རེད། རྗོད་བྱེད་ཚིག་གི་ད་དག་གི་དབང་དུ་བཏང་ན་ཡང་རྗོད་བྱེད་ཚིག་གི་དངོས་པོ་དག་དེ་ལ་གོ་དགོས་རེད་གསུངས། གལ་སོང་ཨ། གང་ཡིན་ཟེར་ན་ད་ང་རང་ཚོ་རྟགས་འཇུག་ཟེར་ཡ་དེ་གཙོ་བོ་བརྡ་སྤྲོད་བྱེད་ཀྱི་ཆ་དེ་རེད། བོད་ཀྱི་བརྡ་ཡང་དག་པར་སྤྲོད་པའི་བསྟན་བཅོས་ཟེར་དུས་བརྡ་སྤྲོད་བྱེད་ཀྱི་བསྟན་བཅོས། བརྡ་སྤྲོད་བྱེད་ཟེར་དུས་བརྡ་སྤྲོད་བྱེད་དེ་སྒྲ་དང་ཡི་གེའི་ལམ་ནས་བརྡ་སྤྲོད་དགོས་རེད་བ། དེ་ཡིན་པ་སོང་ཙང་ང་རང་ཚོ་ད་ལྟ་སྦྱང་ཡ་དེ་ཡང་གཙོ་བོ་བརྡ་སྤྲོད་པའི་བསྟན་བཅོས་ཟེར་དུས། སྒྲ་དང་ཡི་གེའི་ལམ་ནས་རང་གི་ཞེ་འདོད་དེ་གཞན་ལ། རང་གི་དོན་དེ་གཞན་ལ་བརྡ་སྤྲོད་པའི་སྐབས་ཡིན་པ་སོང་ཙང་རྗོད་བྱེད་ཀྱི་ཚིག་དེ་ལ་ང་ཚོ་བརྡར་ཤ་གཅོད་པའི་སྐབས་རེད་བ། དེ་ཚིག་ལ་འཁྲུལ་པ་གཅོད་པའི་སྐབས་རེད། དེ་ཚོ་རྗོད་བྱེད་ཀྱི་ཚིག་དེ་ག་འདྲ་ག་འདྲ་བེད་སྤྱོད་བཏང་དགོས་འདུག་སྒྲ་དེ་ག་འདྲ་ག་འདྲ་བེད་སྤྱོད་བཏང་དགོས་འདུག་འདི་ཤེས་པའི་སྐབས་ཡིན་པ་སོང་ཙང་། རྟགས་འཇུག་ཟེར་ཡ་དེ། བརྡ་སྤྲོད་ཀྱི་བསྟན་བཅོས་ཟེར་ཡ་དེ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་བརྗོད་བྱ་དོན་གྱི་དངོས་པོ་དག་དང་རྗོད་བྱེད་ཚིག་གི་དངོས་པོ་དག་ནང་ནས་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་ག་རེ་ལ་གནད་དུ་བསྣུན་དགོས་རེད་ཟེར་ན། རྗོད་བྱེད་ཚིག་གི་དངོས་པོ་དག་དེ་ལ་གནད་དུ་བསྣུན་དགོས་རེད། བརྗོད་བྱ་ང་རང་ཚོ་ད་ལྟ་བཤད་ཡ་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། རྟོགས་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། རྗོད་བྱེད་ཚིག་གི་དངོས་པོ་དག་དེ་རྟོགས་དགོས་རེད་དེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱེད་པ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཡག་པོ་ཅིག་སྐད་ཀྱི་ལམ་ནས་ཡག་པོ་བེད་སྤྱོད་བཏང་ཐུབ་པ་དང་། ཡི་གེའི་ལམ་ནས་ཨ་ནི་མ་ནོར་མ་འཁྲུལ་བ། དག་ཆ་དེ་ཚོ་མ་ནོར་མ་འཁྲུལ་བ་བེད་སྤྱོད་བཏང་ཐུབ་པ། འོ་དེ་གི་ཆེད་དུ་ཨ་ནི་འབད་བརྩོན་བྱེད་དགོས་རེད། ད་དེ་ལྟ་བུའི་གི་རྗོད་བྱེད་ཚིག་གི་དངོས་པོ་དག་དེ་ཡག་པོ་ཅིག་བེད་སྤྱོད་གཏོང་བར་བྱེད་པ་ལ། དེ་ནས་ཡང་བརྗོད་བྱ་དོན་གྱི་དངོས་པོ་དག་དེ་ཡང་ཡག་པོ་ཅིག་ངོ་ཤེས་དགོས་རེད། ཡག་པོ་ཅིག་བརྡ་འཕྲོད་དགོས་རེད། དེ་ཡག་པོ་ཅིག་མ་འཕྲོད་པ་ཡིན་ན་དེ་ནི་ཡང་བརྗོད་བྱ་གི་དོན་དེ་ཡག་པོ་ཅིག་ངོ་མ་ཤེས་པ་ཡིན་ན་བརྗོད་བྱ་གི་ཚིག་དེ་ཡང་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་བརྗོད་བྱ་དོན་གྱི་དངོས་པོ་དག་ཟེར་འདི་གསུམ་པོ་དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དོ་བྱས་ནས་ད་དེ་མ་མཁྱེན་པ་མི་འདུག་ད་གཉིས་པ་དེ་ལ་ག་རེ། རྟགས་འཇུག་སྐབས་ཀྱི་དངོས་པོ་གཞན་དེ་རེད། ད་དག་དེ་ཞུས་གྲུབ་ནས་གཞན་དེ་དང་པོ་ད་ངོ་སྤྲོད་རོགས། ངོ་སྤྲོད། དང་པོ་ད་བརྗོད་བྱ་དོན་གྱི་དངོས་པོ་གཞན་དང་རྗོད་བྱེད་ཚིག་གི་དངོས་པོ་གཞན་རྣམ་པ་གཉིས། ད་བརྗོད་བྱ་དོན་གྱི་དངོས་པོ་གཞན་ཟེར་ཡ་དེ་ལ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་གཉིས། བྱ་བའི་ཡུལ་དང་བྱ་ལས་ཟེར་ནས་རྣམ་པ་གཉིས་ཡོད། ད་བྱ་བའི་ཡུལ་ཟེར་ཡ་དེ་ཡང་ཁ་སང་གོང་དུ་བྱ་བྱེད་ལས་གསུམ་གྱི་སྐབས་སུ་བཤད་པ་ནང་བཞིན་བྱས་ནས་བྱ་བའི་ཡུལ་ཟེར་ཡ་དེ་ག་རང་ལ་གོ་དགོས་རེད། བྱ་བའི་ཡུལ་ལ་ཡང་རྣམ་པ་གཉིས་ཡོད་པའི་ནང་ནས་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཟེར་ན་ཡང་འདྲ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ག་རང་ལ་གོ་དགོས་རེད་མ་གཏོགས། ཡང་དེ་བྱ་བའི་ཡུལ་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ལ་གོ་རྒྱུ་ཡོད་མ་རེད། དེ་ཡིན་དུས་མདོར་ན་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་དེ་ག་རང་ལ་གོ་རེད། དེ་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་དེ་ག་རེ་རེད་ཟེར་ན། བརྗོད་བྱ་དོན་གྱི་དངོས་པོ་གཞན་ཡིན། གཉིས་པ་དེ་ག་རེ། བྱ་ལས། ད་དེ་ལ་ཡང་བྱེད་ལས་དང་བྱ་ལས་གཉིས་ཡོད་པ་ནི། བྱེད་ལས་དེ་ག་རེ་ཟེར་ན་དངོས་པོ་དག་ཆགས་བསྡད་ཡོད་རེད། བྱ་ལས་དེ་ག་རེ་ཟེར་ན་དངོས་པོ་གཞན་ཡིན། དེ་ཡང་བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ནང་ནས་གང་ཡིན་ཟེར་ན། བརྗོད་བྱ་དོན་གྱི་དངོས་པོ་གཞན་ཡིན་ཟེར། ད་དེ་ལྟ་བུའི་གི་བྱ་ལས་ཟེར་ཡ་དེ་ཡང་ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་རྒྱས་ཤིང་རྒྱས་པ་བྱེད་ལས་དང་བྱ་ལས་དཔེར་བརྗོད་དང་བཅས་པ་ངོ་སྤྲོད་དང་བཅས་པ་ཞུས་ཟིན་པ་རེད་བ། འོ་དེ་ག་རང་ལ་གོ་དགོས་རེད། འོ་འདུག་བྱས་ནས། ད་དེའི་རྗེས་སུ་གཉིས་པ་དེ་ལ་རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར། རྗོད་བྱེད་ཚིག་གི་དངོས་པོ་གཞན་དེ་ལ་ཡང་ད་རྣམ་པ་གཉིས་ཡོད་རེད། བརྗོད་བྱ་དོན་དེ་ལ་ག་ཚོད་ཡོད་ན་ཡང་རྗོད་བྱེད་ཚིག་ལ་ཡང་དེ་ག་རང་སླེབས་འགྲོ་གི་རེད། དེ་དུས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་གཉིས་པ་བྱ་ལས་གསལ་བྱེད་ཀྱི་སྒྲ། དང་པོ་དང་གཉིས་པ་གཉིས་འདུག་བ། དེ་དུས་བྱ་བའི་ཡུལ་གསལ་བྱེད་ཀྱི་ སྒྲ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། བརྗོད་བྱ་དོན་གྱི་དངོས་པོ་གཞན་བྱ་བའི་ཡུལ་ཅིག་འདུག་བ། བྱ་བའི་ཡུལ་དེ་ཉིད་བརྗོད་པར་བྱེད་པ། བརྗོད་པར་བྱེད་པའི་ཚིག་ཅིག་ལ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཟེར་དགོས་རེད། བརྗོད་བྱ་དོན་གྱི་དངོས་པོ་གཞན་བྱ་ལས་ཅིག་འདུག་བ། འོ་བྱ་ལས་དེ་ཉིད་གསལ་བར་བྱེད་པ་ཟེར་ན་འདྲ། བྱ་ལས་དེ་ཉིད་བརྗོད་བྱར་བྱས་ནས་ཕར་གཞན་ལ་བརྡ་སྤྲོད་པར་བྱེད་པ། བརྗོད་པར་བྱེད་པ། གསལ་བར་བྱེད་པའི་གི་སྒྲ་ཞིག་ལ་ག་རེ་ལབ་དགོས་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ལབ་ཀྱི་ཡོད། འོ་དེ་འདི་རྗོད་བྱེད་ཚིག་གི་དངོས་པོ་གཞན། དེ་ཡང་གཉིས་ཀ་ཡང་ག་རེ་ཆགས་འདུག་རེད། སྒྲ་ཡི་ངོ་བོ་ཆགས་འདུག་ད་སྒྲ་ཡི་ཚབ་ཡི་གེའི་དབང་དུ་བཏང་ན་ཡིག་གཟུགས་ཀྱི་ངོ་བོ་ཆགས་འདུག་དེ་ཡིན་པ་སོང་ཙང་རྗོད་བྱེད་ཚིག་གི་དངོས་པོ་གཞན་དེ་ལ་རྣམ་པ་གཉིས་ཡོད། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ། ད་འདི་གཉིས་པོ་དེ་ཡང་ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཞུས་པའི་གི་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ག་རང་ལ་གོ་དགོས་རེད། འོ་དེ་ཡིན་དུས་ཙང་ནས་ད་དངོས་པོ་གཞན་དེ་ལ་བརྗོད་བྱ་དོན་གྱི་དངོས་པོ་གཞན་གཉིས་དང་རྗོད་བྱེད་ཚིག་གི་དངོས་པོ་གཞན་གཉིས་དེ་ག་ཚོད་ཡོད་རེད་ཟེར་ན། གཉིས་ཚན་གཉིས་བྱས་ནས་བཞི་ཐམ་པ་ཡོད། འོ་འདུག་བྱས་ནས་ད་ཞིབ་ཆ་ཕྱེ་ནས། རྣམ་པར་མ་འདྲེས་པ་བྱས་ནས་ཞིབ་ཆ་ཕྱེ་ནས་ད་དང་པོ། སྤྱི་ཡོངས་ནས་ད་ཁོ་རང་དངོས་པོ་དག་ཟེར་དེ་ག་རེ་ག་རེ། གོ་ས་དེ་ག་རེ་ག་རེ་ལ་གོ་དགོས་རེད། དངོས་པོ་གཞན་ཟེར་དེ་ཨ་ནི་གོ་ས་དེ་ག་རེ་ག་རེ་ལ་གོ་དགོས་རེད་ཟེར་ན། ད་འདི་མཁྱེན་ཡ་དེ་གལ་ཆེན་པོ་ཆགས་དུས་དང་པོ་དེ་འདྲས་ཅིག་ཞུ། འོ་ད་དངོས་པོ་བདག་གཞན་དེ་ལ་མཁས་པ་རྣམས་ཀྱིས་མར་གསུངས་ཡོང་དུས། སྤྱིར་བཏང་ད་སི་ཏུ་འགྲེལ་ཆེན་ལ་སོགས་པ་དེ་ཚོ་འདི་ནང་ལ་མར་དྲངས་བཞག་ཡོད། ཆ་ཚང་ཅིག་ཞིབ་ཅིང་ཕྲ་བ་ནས་ཁྱེད་རྣམ་པ་དཔེ་ཀློག་གནང་ཡ་བྱས། ད་ཡར་ཞུས་མར་ཞུས་ཡར་བཤད་མར་བཤད་དོན་དག་སྙིང་པོ་ད་ཚུར་དྲིལ་ནས་ད་ལྟ་གོང་དུ་བརྗོད་བྱ་དོན་གྱི་དངོས་པོ་དག་དང་རྗོད་བྱེད་ཚིག་གི་དངོས་པོ་དག་དེ་ངོས་འཛིན་བྱས་ནས་རེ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 ་བཞིན་ངོས་འཛིན་དེ་ནས་ཞུས་པ་དེ་ད་དེ་འདྲ་འདྲ་བོ་ཅིག་གི་ཐོག་ལ་སྡོམ་བྱས་ནས་མར་ཞུས་པ་དེ་ད། ད་མཁས་པ་རྣམས་ཀྱིས་གསུངས་བཞག་རྒྱུ་ཆ་ཚང་ཡང་སྙིང་པོ་འདིའི་ནང་ལ་བབས་འགྲོ་གི་ཡོད་རེད། ད་ཁ་ཤས་ཀྱིས་ཟེར་དུས་ཡར་བཤད་ཀྱི་ཡོད་རེད། མར་བཤད་ཀྱི་ཡོད་རེད། དོན་དག་ལ་ད་དེ་ག་རང་གི་ནང་ལ་བབས་ཀྱི་ཡོད་རེད། བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསུམ་པོ་ལ་དངོས་པོ་དག་ལབ། བྱ་བའི་ཡུལ་དང་བྱ་ལས་གཉིས་པོ་དེ་ལ་དངོས་པོ་གཞན་ཟེར་གྱི་ཡོད། ཨ་ནི་དེ་གསུམ་པོ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱེད་པ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ལ་ཨ་ནི་རྗོད་བྱེད་ཚིག་གི་དངོས་པོ་དག་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་རྗོད་བྱེད་ཚིག་གི་དངོས་པོ་གཞན་ཟེར་གྱི་ཡོད་ཟེར། ད་དེའི་སྒང་ལ་ད། དོན་དག་སྙིང་པོ་ད་དེ་ག་རང་ལ་བབས་བསྡད་ཡོད་རེད། གནའ་སྔ་མོ་ནས་ད་མར་མར་མར་སླེབས་དུས་ད་ལྟ་སྙིང་པོ་དེའི་སྒང་ལ་བབས་བསྡད་ཡོད་རེད། ད་དེ་ཡང་མར་ཁུངས་དང་ལུང་བྱས་ནས་མར་ད་ཅིག་གསལ་པོ་གསལ་རྐྱང་བྱས་ནས་དེ་ག་རང་མར་གསུངས་བཞག་པ་དེ། ཁ་སང་གོང་དུ་ཡང་ཅིག་ཞུས་ཡོད། དེ་ཡིན་དུས་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས། རྣམ་དབྱེ་བརྒྱད་དང་བྱ་བྱེད་ལས་སོགས་ཀྱི་ཁྱད་པར་མདོ་ཙམ་བརྗོད་པ་དཀའ་གནད་གསལ་བའི་མེ་ལོང་ཞེས་བྱ་བ་དེའི་ནང་ལ་ད་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་དེ་ཡང་ད་ཁོང་གིས་དུས་རབས་18དང་དུས་རབས་19། ད་ཕལ་ཆེར་དུས་རབས་18པ་དེ་འདྲའི་ནང་ལ་གསུངས་བཞག་ཡོད། ད་གནའ་སྔ་མོ་གི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། ད་དེ་ཁོང་ག་རེ་གསུངས་འདུག་བདག་གཞན་གཉིས་སུ་ཕྱེ་བའི་ཚེ། བདག་གཞན་གཉིས་སུ་ཕྱེ་བའི་ཚེ། བྱེད་པ་པོ་དང་བྱེད་པ་དང་བྱེད་པའི་ལས་རྣམས་དག་ཡིན་ལ། བྱ་བའི་ལས་དང་ལས་དངོས་ལ་དངོས་པོ་གཞན་དུ་འཇོག་པ་ཡིན་ཟེར། ད་དེ་གསལ་པོ་གསལ་རྐྱང་བྱས་ནས་བདག་གཞན་དེ་ངོས་འཛིན་གནང་བཞག་འདུག་བ། ཚིགས་བཅད་ལམ་ནས། ད་བྱེད་པ་པོ་དང་གཅིག་བྱེད་པ་དང་གཉིས། བྱེད་པའི་ལས་དང་གསུམ། དེ་རྣམས་གང་ཡིན་ཟེར་ན་དག་ཡིན་ཏེ། དག་ཡིན་གསུངས་བཞག་འདུག་བ། ཨ་ནི་བྱ་བའི་གི་ལས་དང་གཅིག་ལས་དངོས་དང་གཉིས། ལས་དངོས་ཟེར་དུས་ལས་ཀྱི་དངོས་པོ་ཟེར་བའི་དོན་དག་རེད། ལས་ཀྱི་དངོས་པོ་ཟེར་དུས་བྱ་བའི་ཡུལ་གྱི་མིང་གི་རྣམ་གྲངས་རེད་བ། བྱ་བའི་ཡུལ་གྱི་མིང་གི་རྣམ་གྲངས་ཁ་སང་མང་པོ་ཞུས་ཡོད་བ། འོ་དེ་ཡིན་དུས་ཙང་ནི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ལ་ལས་ཀྱི་དངོས་པོ་ཡང་ཟེར། དེ་ལས་ཀྱི་དངོས་པོ་ཟེར་དེ་བྱ་བའི་ཡུལ་ལ་གོ་དགོས་རེད་བ། ཨ་ནི་བྱ་བའི་ལས་ཟེར་དུས་བྱ་ལས་རེད། བྱེད་པའི་ལས་དང་བྱ་བའི་ལས་ཟེར་ན་ཁ་སང་གོང་དུ་ཡང་ཞིབ་ཅིང་ཕྲ་བ་ནས་འགྲེལ་བཤད་ཞུས་ཚར་རེད་བ། དེ་ཡིན་དུས་བྱ་བའི་ལས་དང་ལས་ཀྱི་དངོས་པོ་བྱ་བའི་ཡུལ་འདི་གཉིས་པོ་དེ་ལ་ག་རེ་དངོས་པོ་གཞན་དུ་འཇོག་པ་ཡིན། དེ་ལ་དངོས་པོ་གཞན་ཟེར་གྱི་ཡོད། འོ་དེ་བྱས་ནས་ད་གསལ་པོ་གསལ་རྐྱང་བྱས་ནས་ངོས་འཛིན་གནང་བཞག་པ་དེ་འདྲ་ཆགས་བསྡད་ཡོད། ཡང་ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་དབང་དུ་བཏང་ན། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིས། དེའི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་དག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར་དུས་ཡང་ཁོང་གིས་དེ་འདྲ་གསུངས་བཞག་དུས་ཡང་དེ་འདྲ་བོ་གི་ཞིབ་ཆ་དེ་ཞེ་དྲག་གསུངས་ཡོད་མ་རེད། དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་དག་ཡིན་ཟེར་དུས་བྱེད་པ་པོ་དང་བྱེད་པ་གཉིས་པོ་དེ་ལ་དངོས་པོ་དག་ཟེར་གྱི་ཡོད། དེའི་བྱེད་པོ་གཉིས་པོ་ནི་དངོས་པོ་དག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། དེ་དུས་བྱ་བའི་ཡུལ་དེ་དང་བྱ་བ་གཉིས་པོ་དེ་དངོས་པོ་གཞན་ཡིན་ཟེར་བཤད་དུས་ཡང་དེ་ཅིག་ཞིབ་ཆ་ད་དུང་ཡང་ད་འོ་དེ་ལས་ཀྱང་ད་ལྟ་འདི་ཞིབ་ཆ་ཆེ་ཡ་ཡོད། གང་ཡིན་ཟེར་ན་ད་ལྟ་འདི་ལ་ཞིབ་ཆ་ག་རེ་སླེབས་ཡོད་རེད། བྱེད་པའི་ལས་དང་བྱ་བའི་ལས་གཉིས་ཀྱི་ཞིབ་ཆ་དེ་སླེབས་བསྡད་ཡོད་རེད། རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་གི་ནང་ལ་ཞུས་བཞག་པ་དེ་ག་རེ། བྱ་བ་ཁོ་རང་སྤྱི་ལྡོག་ནས་བཤད་ཡོང་དུས་ཨ་ནི་དངོས་པོ་གཞན་ཡིན་ཟེར་མ་གཏོགས་བྱ་བ་དེ་ལ་ཡང་ད་ལྟ་བྱ་བྱེད་ལས་གསུམ་གྱི་བྱ་བ་དེ་ཡིན་དུས་བྱ་བ་དེ་ལ་ཡང་བྱེད་ལས་དང་བྱ་ལས་གཉིས་ཚོགས་ཀྱི་བྱ་བ་ཡིན་དུས་བྱེད་ལས་དང་བྱ་ལས་གཉིས་ཡོད་དེ། དེ་ཡིན་དུས་བྱེད་ལས་དང་བྱ་ལས་ཕར་རྣམ་པ་གཉིས་སུ་དབྱེ་བ་ཕྱེ་ནས་བྱེད་ལས་དེ་དངོས་པོ་དག་ཡིན། བྱ་ལས་དེ་དངོས་པོ་གཞན་ཡིན་ཟེར་ནས་ཕར་ཞིབ་ཆ་ཕྱེ་ནས་མར་གཙང་མ་གཙང་རྐྱང་བྱས་ནས་མར་གསུངས་བཞག་འདུག་བ། ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་ལ་གསུངས་པ་དེ་སི་ཏུའི་འགྲེལ་ཆེན་ནང་ལ་གསུངས་པའི་གི་ཚིག་ལྷུག་དེ་ཇི་མ་ཇི་བཞིན་དེ་མར་ཚིགས་བཅད་བཟོས་བཞག་པ་དེ་འདྲ་ཆགས་འདུག་དེ་དུས་སི་ཏུའི་འགྲེལ་ཆེན་ནང་ལ་གསུངས་བཞག་དེ་བྱེད་པའི་ལས་དང་བྱ་བའི་ལས་ཟེར། བྱེད་ལས་དང་བྱ་ལས་ཀྱི་ཞིབ་ཆ་དེ་མར་དབྱེ་བ་དེ་མ་ཕྱེ་བ་མ་ཕྱེ་ནས་སྤྱིར་བཏང་བྱ་བ་ཟེར་ཡ་དེ་དངོས་པོ་གཞན་རེད་ཟེར་ནས་ གཞན་ནང་ལ་བསྡུས་བཞག་རེད་བ། འོ་དེ་འདྲས་ཀྱི་ད་ཞིབ་ཆ་ཆེ་དང་མ་ཆེ། འོ་དེ་འདྲས་ཀྱི་ཁྱད་པར་ཡོད། ད་ཞིབ་ཆ་ཆེ་ནས་ད་ལྟ་ངས་གོང་དུ་ཞུས་པའི་དངོས་པོ་བདག་གཞན་གྱི་ཁོ་ངོས་འཛིན་བྱེད་སྟངས་འདི་ད་དེ་གཞི་བཞག་བྱས་ནས་ཞིབ་ཆ་ཆེ་ནས་མར་ཞུས་བཞག་པ་དེ་འདྲས་ཆགས་བསྡད་ཀྱི་ཡོད་ཟེར། འོ་ད་དེ་གསལ་པོ་གསལ་རྐྱང་འདུག་བ། དེ་ལ། གནའ་སྔ་མོ་གི་ལོ་མང་པོ་གི་སྔོན་གྱི་ད་བསྟན་བཅོས་ཅིག་ཆགས་འདུག་དེ་ག་ནང་བཞིན་ཁོང་གི་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱི་བསྟན་བཅོས་གཞན་རྟགས་ཀྱི་འཇུག་པའི་དགོངས་འགྲེལ་རབ་གསལ་སྣང་བ་ཞེས་བྱ་བ་དེའི་ནང་ལ་ཡིན་ན། བྱེད་པ་པོ་དང་བྱེད་པ་དང་བྱེད་པའི་ལས་རྣམས་དངོས་པོ་དག་དང་ཟེར་གསལ་པོ་གསལ་རྐྱང་གསུངས་བཞག་འདུག་དེ་བྱེད་པ་པོ་བྱེད་པ་བྱེད་པའི་ལས་འདི་གསུམ་པོ་དེ་ལ་ག་ལ་རེད། དངོས་པོ་དག་ཟེར་གྱི་རེད། དག་ཏུ་འཇོག་གི་ཡོད་དེ་འཇོག་ཟེར་དེ་གཉིས་ཀ་ལ་སྦྱར་དགོས་རེད་བ། ཨ་ནི་བྱ་བའི་གི་འོ་དེ། བྱ་བའི་ཡུལ་ཡོད་རེད། ད་ལྟ་དེ་ཡུལ་ཆེ་ས་འདུག་བ། བྱ་བའི་ཡུལ་ཤིང་དང་། བྱ་བའི་ཡུལ་ཤིང་དང་བྱ་བའི་ལས་ཤིང་དུམ་བུར་བཅད་པའི་གི་ཆ་དངོས་པོ་གཞན་དུ་འཇོག་པའོ། དེ་བྱ་བའི་ལས། བྱ་བའི་ཡུལ་དང་བྱ་བའི་ལས། ད་ད་ལྟ་དེ་བྱ་བའི་ཡུལ་དེ་ཡང་མཚན་གཞི་ལ་བཀར་བཞག་འདུག་ཤིང་ལ་བཀར་བཞག་འདུག་བ། བཀྲ་ཤིས་ཀྱི་ཤིང་བཅད་ཟེར་དུས་བྱ་བའི་ཡུལ་ཤིང་རེད་བ། བྱ་བའི་ཡུལ་བྱ་བའི་ལས་དེ་ཡང་བྱེ་བྲག་མཚན་གཞི་ལ་བཀར་ཤིང་དུམ་བུར་བཅད་པའི་ཆ། ད་འདི་ལ་གཙོ་བོ་ད་འདི་ཁོང་གི་ཐ་སྙད་འདི་དེ་འདྲ་ཞིག་བེད་སྤྱོད་བཏང་འདུག་མ་གཏོགས་དོན་དག་ལ་ཤིང་དུམ་བུར་ཆད་པའི་ཆ་ལབ་དགོས་རེད་ཟེར་ནས་ཁ་སང་གོང་དུ་བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ་བྱེད་ལས་དང་བྱ་ལས་ཞིབ་ཆ་ཆེད་དུ་ངས་ཞུས་ཡོད་བ། དེ་འདི་ཤིང་དུམ་བུར་ཆད་པའི་ཆ་དེ་དངོས་པོ་གཞན་དུ་བཞག་དགོས་རེད། དོན་དག་ལ་དེ་བྱ་བའི་ལས་དང་བྱ་བའི་ཡུལ་གཉིས་པོ་དེ་དངོས་པོ་གཞན་ཡིན་ཟེར་ནས་ད་དེ་གསལ་པོ་གསལ་རྐྱང་ད་ལྟ་ངས་གོང་དུ་ངོས་འཛིན་ཞུས་པ་དེ་ག་རང་གསལ་པོ་གསལ་རྐྱང་བྱས་ནས་ད་དེ་ནས་མར་དེ་འདྲའི་གི་ཁུངས་ལུང་ཡོད་པའི་ཐོག་ནས་མར་ཞུས་བཞག་པ། དེ་འདྲ་འདྲ་བོའི་ཁུངས་ལུང་ཡོད་པ་དེ་ལ་བརྟེན་ནས་ད་ལྟའི་གི་ཆ་ལ་དངོས་པོ་བདག་གཞན་ཟེར་དུས་ད་ཡོངས་གྲགས་ཀྱི་ཐོག་ནས་ངོས་འཛིན་གནང་ཡོང་དུས་དེ་ག་རང་བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསུམ་པོ་དེ་ལ་དངོས་པོ་དག་བྱ་བའི་ཡུལ་དང་བྱ་ལས་གཉིས་པོ་དེ་ལ་དངོས་པོ་གཞན་ཟེར་ནས་གསལ་པོ་གསལ་རྐྱང་བྱས་ནས་ངོས་འཛིན་བྱས་བཞག་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། ད་དེ་མ་ཡིན་པ་ད་ཉན་ཤུལ་མཁྱེན་རབ་འོད་ཟེར་རེད། མཁས་དབང་རྡོ་རྗེ་རྒྱལ་པོ་རེད། དམུ་དགེ་བསམ་གཏན་རེད། ཁོང་རྣམ་པ་གིས་ཡང་དེའི་རྗེས་སུ་འབྲངས་ནས་ད་དངོས་པོ་བདག་གཞན་བཤད་ཡོང་དུས་པར་ཏི་རིན་ཆེན་དོན་གྲུབ་དང་ཨ་ནི་ཁོང་གི་རྗེས་སུ་འབྲང་བ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཁོང་རྣམ་པ་གིས་གསུངས་པ་ནང་བཞིན་བྱས་ནས་ད་ལྷག་པར་དུ་ཡང་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་གསུངས་པ་དེ་ནང་དེའི་རྗེས་སུ་འབྲངས་ནས་ད་ལྟ་བར་དུ་ད་དེའི་སྒང་ལ་བསྡད་བསྡད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ས་ཁ་ཆེ་ཤོས་དང་གསལ་ཤོས་ཆགས་བསྡད་ཡོད་རེད་བ། འདི་ཡིན་པ་སོང་ཙང་ད་དེའི་ཐོག་ནས་དངོས་པོ་བདག་གཞན་ཟེར་དེ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེའི་ནང་ལ་ག་རེ་ཡོད་མ་རེད་ཟེར་ན་ད་ལྟ་གི་གོང་དུ་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་དང་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་ཟེར་དེ། བརྗོད་བྱ་དང་རྗོད་བྱེད་གཉིས་ཕྱེ་ནས་དོན་གྱི་དངོས་པོ་བདག་དང་ཚིག་གི་དངོས་པོ་བདག་ཟེར་དེ་འདི་ནང་ལ་དབྱེ་བ་ཕྱེ་ཡོད་མ་རེད། ད་འདི་ནང་ལ་དབྱེ་བ་མི་འདུག་བ། སྤྱིར་བཏང་ནས་དངོས་པོ་བདག་དང་དངོས་པོ་གཞན་ལབ་དེ་ཅི་རེད་མ་གཏོགས་དབྱེ་བ་གཉིས་དེ་ཕྱེ་མི་འདུག་བ། ད་དབྱེ་བ་གཉིས་དེ་ངས་མར་ཕྱེ་ནས་ད་དེ་ལ་ཡང་འདི་བྱེད་པ་པོ་དང་བྱེད་པ་དང་བྱེད་ལས་དངོས་པོ་བདག་ཡིན་ཟེར་ཡ་དེ་ལ་ཡང་གཉིས་ཕྱེ་ནས་བྱེད་པ་པོ་དང་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་དང་བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་དང་བྱེད་ལས་གསལ་བྱེད་ཀྱི་སྒྲ། བྱ་བའི་ཡུལ་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། བྱ་ལས་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་དབྱེ་བ་ཕྱེ་ནས་ཨ་ནི་སྔ་མ་དེ་བྱེད་པ་པོ་བྱེད་པ་བྱེད་ལས་དེ་དོན་གྱི་དངོས་པོ་བདག་ཡིན། ཨ་ནི་བྱེད་པ་པོ་གསལ་བྱེད་སྒྲ་དང་བྱེད་པ་གསལ་བྱེད་སྒྲ་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཚིག་གི་དངོས་པོ་བདག་ཡིན། ཨ་ནི་བྱ་བའི་ཡུལ་དང་བྱ་ལས་གཉིས་པོ་དེ་དོན་གྱི་དངོས་པོ་གཞན་ཡིན། ཨ་ནི་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ཚིག་གི་དངོས་པོ་གཞན་ཡིན། ཚིག་དང་དོན་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་ཕྱེ་ནས་མར་ས་ཁ་དེ་ནས་ད་ངས་མར་ཁྱེད་རྣམ་པ་ལ་ཞུས་བཞག་པ་དེ་འདྲ་བྱས། ད་འདི་ས་ཁ་ཕྱེ་སོང་བ་ཡིན་ན་ད་དུང་ཡང་ལྷག་པར་དུ་དངོས་པོ་བདག་གཞན་འདི་ལ་ཞིབ་ཆ་ཡག་པོ་ཐོན་གྱི་རེད།